སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྒྱལ་བ་རྒོད་ཚང་པའི་རྣམ་ཐར་བཀླགས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་སེམས་ཅན་ཐམས་ཅད་བདེ་གྱུར་ཅིག། སྡུག་བསྔལ་ཀུན་དང་བྲལ་གྱུར་ཅིག། བདེ་དང་བྲལ་བར་མ་གྱུར་ཅིག། ཉེ་རིང་ཆགས་སྡང་བྲལ་གྱུར་ཅིག། རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེའི་རྣམ་ཐར། རྣལ་འབྱོར་པ་སངས་རྒྱས་དར་པོ་དང་རྒྱལ་ཐང་པ་བདེ་ཆེན་རྡོ་རྗེས་མཛད། དཀར་ཆག་དཔེ་སྐྲུན་གསལ་བཤད། རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེའི་རྣམ་པར་ཐར་པ་མཐོང་བ་དོན་ལྡན་ནོར་བུའི་ཕྲེང་བ་བཞུགས་སོ། མཆོད་བརྗོད་དང་གླེང་གཞི། དང་པོ་ཐུན་མོང་གི་མཛད་པ། སྐུ་འཁྲུངས་ནས་འོ་བརྒྱལ་ཅུང་ཟད་བཞེས་ཚུལ། གླུ་གར་བྲོ་གསུམ་གྱི་སྒོ་ནས་སྣང་བ་རོལ་མོར་གྱུར་ནས་པག་གཞི་མཛད་ཚུལ། སྦྱངས་པའི་ལས་སད་ནས་ཐོས་བསམ་མཛད་ཚུལ། གཉིས་པ། ཐུན་མོང་མ་ཡིན་པ་མཆོག་གི་མཛད་པ། མཚན་ལྡན་གྱི་བླ་མ་རྣམས་དང་མཇལ་ནས་གདམས་ངག་གི་སྒྲོ་འདོགས་བཅད་ཚུལ། གནས་ཆེན་རྣམས་སུ་དཀའ་བ་སྤྱད་ནས་ཉམས་རྟོགས་འཁྲུངས་ཚུལ། རྒྱལ་བའི་བསྟན་པ་ལ་བྱ་བ་བྱ་ཚུལ། གཟུགས་སྐུ་ཆོས་དབྱིངས་སུ་ཐིམ་ཚུལ། རྗེ་རྒོད་ཚང་པའི་རྣམ་ཐར། རྒྱལ་ཐང་པ་བདེ་ཆེན་རྡོ་རྗེས་མཛད་པ་ལ་མགུར་ཆེན་འགས་བརྒྱན་པ། ཐུགས་རྗེ་ཆེ་ཞུ་བ། དཔེ་སྐྲུན་གསལ་བཤད་ལ། རྒྱལ་བསྟན་སྤྱི་དང་བྱེ་བྲག་དོན་བརྒྱུད་དབྱར་རྔ་པའི་བསྟན་པ་ལ་བྱ་བ་མཛད་པའི་བསྟན་འཛིན་གྱི་སྐྱེས་མཆོག་རྒྱུ་སྐར་ཚར་དུ་དངར་བ་ལྟར་བྱོན་པའི་ནང་ནས། རྒྱལ་མཚན་གྱི་ཏོག་ལྟར་མངོན་པར་འཕགས་པའི་རྒོད་ཚང་པ་མགོན་པོ་རྡོ་རྗེ། སྤྱི་ལོ་1189ནས། སྤྱི་ལོ་1258 ཚུགས་པ་བཞུགས་པའི་མགོན་པོ་རྡོ་རྗེ་ཞེས་ཐར་འདོད་རྣམས་ཀྱི་དེད་དཔོན་ཆེན་པོ་དེ་ཉིད་ཀྱི་རྣམ་པར་ཐར་པ་རྒྱས་བསྡུས་དུ་མ་བཞུགས་པ་ལས། འདིར་རྣལ་འབྱོར་པ་སངས་རྒྱས་དར་པོས་མཛད་པའི་མཐོང་བ་དོན་ལྡན་ནོར་བུའི་ཕྲེང་བ་དང་། རྒྱལ་ཐང་པ་བདེ་ཆེན་རྡོ་རྗེས་མཛད་པའི་རྒོད་ཚང་པའི་རྣམ་ཐར་གཉིས་ལྷན་དུ་བསྒྲིགས་ཡོད། འདི་ཡི་མ་ཕྱི་ནི་ཡིག་རྙིང་ཤིང་པར་ཞིག་ལ་གཞི་བཅོལ་ཡོད་ཀྱང་དེ་ཉིད་ལ་ནོར་འཛོལ་བྱུང་བ་མང་དུ་མཆིས། ཡུལ་སྐད་དང་བརྡ་རྙིང་མི་ཉུང་བ་ཞིག་ཡོད་པའི་སྟབས་ཀྱིས། མངོན་གསལ་གྱི་ཡིག་ནོར་བྱུང་བ་རྣམས་དག་བཅོས་བྱས་པ་ལས། གཞན་རྣམས་རང་དགར་བཅོས་སུ་མ་ཕོད་པས་ཡིག་ནོར་དུ་དོགས་པ་འགའ་རང་སོར་བཞག་ཡོད། རྣམ་ཐར་རྒྱས་བསྡུས་འདི་གཉིས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་སྤྱི་ལོ་1993ལོར་པར་དུ་བསྐྲུན་པའི་དཔེ་དེབ་ཅིག་འདུག་པ་དེ་དང་མ་ཡིག་གཉིས་བསྡུར་ནས་ཞུ་དག་བྱེད་ཁུལ་བགྱིས་ཀྱང་། དཔེ་དེབ་དེ་དང་མ་ཡིག་གཉིས་ཚིག་འབྲུ་ཁ་ཤས་མི་འདྲ་བ་ལས་གཞན་གཅིག་མཚུངས་རེད་འདུག་སྙམ་སྟེ་མཚོ་སྔོན་ནས་པར་སྐྲུན་བྱས་པའི་དཔེ་དེབ་དེ་ཡི་ནང་དུའང་ཚིག་འབྲུ་ནོར་འཛོལ་བྱུང་བ་རྣམས་མ་བཅོས་པར་རང་སོར་བཞག་འདུག་པར་མངོན། ཡིག་ནོར་དུ་དོགས་པ་དེ་དག་རང་དགར་བཅོས་སུ་མ་སྤོབས་པ་རང་སོར་མི་འཇོག་ཐུ་མེད་བྱུང་བས། རྒྱ་ཆེ་གཟིགས་པ་པོ་རྣམས་ལ་བཟོད་གསོལ་ཞུ་བ་དང་སྦྲགས། དཔྱོད་ཤེས་ཀྱི་མིག་ཟུང་ཡངས་པའི་མཁྱེན་ལྡན་དག་གིས་ལམ་སྟོན་ཡོང་བའི་རེ་སྐུལ་ཡང་ཞུ་རྒྱུ་ཡིན། ཁམས་སྒར་འབྲུག་མཐོ་སློབ་ནས་ཞུ་སྒྲིག་པས། རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེའི་རྣམ་པར་ཐར་པ་མཐོང་བ་དོན་ལྡན་ནོར་བུའི་ཕྲེང་བ་བཞུགས་སོ། མཛད་པ་པོ་རྣལ་འབྱོར་པ་སངས་རྒྱས་དར་པོ། མཆོད་བརྗོད་དང་གླེང་གཞི། ན་མོ་གུ་རུ་མ་ཧཱ་རཏྣ་སརྦ་བཛྲ་ནཱ་ད་བུདྡྷ་ཡེ། དུས་གསུམ་སངས་རྒྱས་སྐུ་བཞིའི་བདག་ཉིད། ཐོག་མའི་མགོན་པོ་སྲིད་དང་ཞི་བའི་དཔལ། སྒྲིབ་གཉིས་དང་བྲལ་སྤངས་རྟོགས་མཐར་ཕྱིན་རྡོ་རྗེ་འཛིན་པའི་ས་ལ་རབ་གནས་ཤིང་། སྲིད་གསུམ་འགྲན་བྲལ་འཇིག་རྟེན་གསུམ་མགོན་གྲུབ་པའི་དབང་ཕྱུག་རྒྱལ་བ་རྒོད་ཚང་པ། མགོན་པོ་རྡོ་རྗེ་ཞེས་བྱ་དབྱར་སྐྱེས་སྒྲ་དབྱངས་འཛིན་མར་གྲགས་ལ་ཕྱག་འཚལ་བསྟོད། གངས་ཅན་ལྗོངས་འདིར་སྙིང་པོའི་བསྟན་པ་སྤེལ་ཕྱིར་མོས་གུས་ལམ་གྱི་སྲོལ་ཆེན་མཆོག་ཏུ་བསྟོད། སྙིགས་དུས་སྒྲུབ་བརྒྱུད་འཛིན་པ་ཀུན་གྱི་གཙུག་རྒྱན་བསྟན་པའི་བདག་པོ་དཔལ་ལྡན་རྒོད་ཚང་པ། ཁྱེད་ཐུགས་མཁྱེན་བརྩེ་འོད་ཀྱིས་ལུས་ཅན་ཀུན་གྱི་ཆོས་ལ་རྨོངས་པ་མཐའ་དག་རབ་བསལ་ནས། ཕན་བདེའི་འབྱུང་གནས་སྟོབས་ཀྱི་དབང་ཕྱུག་རྒྱལ་བ་གཉིས་པ་ཁྱེད་ལ་གུས་པས་ཕྱག་འཚལ་ལོ། མཚན་བཟང་དཔེ་བྱད་80་སྤྲས་པ། གཞོམ་གཞིག་མེད་པ་རྡོ་རྗེའི་སྐུ་བརྙེས་ཤིང་། ཚངས་དབྱངས་འགག་མེད་བརྗོད་བྲལ་གསུང་གིས་རིགས་དྲུག་སྐད་དུ་སྣ་ཚོགས་ཆོས་སྟོན་ཅིང་། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་མངའ་བའི་ཐུགས་རྗེའི་བདག་ཉིད་དཔལ་འབར་བ། སྐུ་གསུམ་མི་ཟད་རྒྱན་འཁོར་བརྙེས་པའི། སྤྲུལ་སྐུ་སྐྱེས་མཆོག་ཁྱོད་ལ་ཕྱག་འཚལ་ལོ། བསགས་སྦྱང་མཐར་ཕྱིན་དཔག་བསམ་ལྗོན་ཤིང་ལ། ལེགས་ཚོགས་རྒྱུ་འབྲས་ཡལ་འདབ་ཕྱོགས་བཅུར་རྒྱས། ཉེས་ཚོགས་གདུང་བ་ཞི་བྱེད་བསིལ་གྲིབ་ཅན། དཔལ་ལྡན་ཆོས་རྗེ་འགྲོ་མགོན་རྒྱལ་གྱུར་ཅིག། མཐའ་བྲལ་ཆོས་སྐུ་ནམ་མཁའི་དབྱིངས་ཉིད་ལ། ཐུགས་རྗེ་ཉི་ཟེར་འོད་ཀྱིས་ཕྱོགས་ཀུན་ཁྱབ། འཁྲུལ་པའི་ལིང་ཏོག་གཏན་ནས་སེལ་མཛད་པ། དགོས་འདོད་ཀུན་འབྱུང་མཉམ་མེད་རྗེ་ལ་འདུད། ལས་ཅན་ཐོས་པས་ཤེས་རྒྱུད་གྲོལ་བ་དང་། བློ་ཅན་བསམ་པས་ངེས་ཤེས་སྐྱེ་བ་དང་། དད་ལྡན་མཐོང་བས་མོས་གུས་ཚུད་པ་དང་། བདག་སོགས་རྗེས་འཇུག་ངེས་ཤེས་སྐྱེ་བའི་ཕྱིར། ཆོས་རྗེའི་ཡོན་ཏན་རྣམ་ཐར་མཁའ་ལ། ཆོས་རྗེའི་ཡོན་ཏན་རྣམ་ཐར་མཁའ་འདྲ་ལ། སྐར་མའི་ཆ་གཅིག་ཁོ་བོའི་རིག་པ་འདི། གཞན་ཕན་ཁོ་ནའི་བསམ་སྦྱོར་དྲག་པོ་ཡིས། ཀུན་ལ་ཕན་ཕྱིར་མདོར་བསྡུས་ཡི་གེར་བཀོད། ཐུགས་ཀྱིས་དགོངས་ཤིང་འདི་ཉིད་བྱིན་རློབས་ལ། ཇི་སྲིད་འཁོར་བར་མ་རྒན་ཐམས་ཅད་ཀྱིས། རྗེའི་དྲིན་གྱིས་འདི་ཉིད་བརྗོད་བྱེད་ཅིང་། ཆོས་རྗེའི་འཕྲིན་ལས་ཕྱོགས་བཅུར་རྒྱས་མཛད་གསོལ། དེ་ལ་སྤྱིར་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཞིང་ཁམས་རྣམ་པར་དག་པ་ན་ཐུགས་ཁྲལ་ཆུང་ངུའམ་ཞི་བདེ་ལ་གཞོལ་ནས་མི་བཞུགས་པར། སེམས་ཅན་གང་དང་གང་གནས་པ་དེར། སེམས་ཅན་གྱི་ཁམས་དང་མཉམ་པར་བཞུགས་ནས། འགྲོ་དོན་སྐྱོ་དུབ་མེད་པར་མཛད་དེ། མདོ་སྡེ་ཕལ་པོ་ཆེ་ལས། ཆོས་དབྱིངས་དམ་པ་བདེ་བར་གཤེགས་པ་ནི། སེམས་ཅན་ཁམས་དང་མཉམ་ཉིད་མཉམ་པར་འགྱུར། བསམ་པ་སྣ་ཚོགས་རྒྱལ་བའི་ཆོས་རྣམས་ལ། བསམ་གྱིས་མི་ཁྱབ་དྲི་མེད་རབ་ཏུ་འཇུག། ཅེས་གསུངས། མཁའ་འགྲོ་མ་རྡོ་རྗེ་གུར་གྱི་རྒྱུད་ལས་ཀྱང་། སངས་རྒྱས་འཇིག་རྟེན་སྐྱབས་བཞེད་པ། སངས་རྒྱས་གར་གྱི་རོལ་པ་མཛད། རི་བོང་སྟག་དང་སེང་གེ་དང་། གླང་ཆེན་ལ་སོགས་དུ་མ་རུ། སྙིང་རྗེ་ཕན་པའི་སེམས་ཀྱིས་ནི། ཕྱག་རྒྱ་གྲུབ་པ་སྐྱེ་བར་འགྱུར། ཞེས་གསུངས་ཤིང་། སེམས་ཅན་གྱི་དོན་དུ་འགྱུར་ན་ཅིར་ཡང་སྤྲུལ་ལ། སྒོས་བྱེ་བྲག་ཏུ་བླ་མ་མཚན་ཉིད་དང་ལྡན་པར་སྤྲུལ་ན་སེམས་ཅན་གྱི་དོན་མཛད་དེ། རྡོ་རྗེ་གུར་གྱི་རྒྱུད་ལས། གང་ཞིག་རྡོ་རྗེ་སེམས་དཔའ་ཞེས། དེ་ཉིད་སློབ་དཔོན་གཟུགས་བཟུང་སྟེ། སེམས་ཅན་ཕན་བཏགས་དམིགས་ནས་ནི། ཐ་མལ་པ་ཡི་གཟུགས་སུ་གནས། ཞེས་གསུངས། བ་ས་ཅན་ཆུ་ཀླུང་གི་མདོ་ལས་ཀྱང་། 500་དུས་ཀྱི་ཐ་མ་ལ། ང་ཉིད་དགེ་བའི་བཤེས་སུ་བྱོན། ང་ཡིན་སྙམ་དུ་བློ་བཟུང་ལ། དེ་ཚེ་དེ་ལ་མོས་གུས་བསྐྱེད། ཅེས་གསུངས་ཏེ། དེའང་སངས་རྒྱས་ཉིད་སྙིགས་མ་ལྔ་བདོ་ཡི་དུས་འདིར་དགེ་བའི་བཤེས་གཉེན་གྱི་རྣལ་འབྱོར་པར་སྤྲུལ་ནས་བྱོན་པར་གསུངས་པ། དེ་ལྟ་བུའི་དགེ་བའི་བཤེས་གཉེན་དེ་ནི་རྗེ་རྒོད་ཚང་པ་ལྟ་བུ་གཅིག་ལ་དགོངས་ཏེ་གསུངས་པ་ཡིན། ཡང་མན་ངག་དག་གིས་ཀྱང་རྗེ་རྒོད་ཚང་པ་ཉིད་སངས་རྒྱས་ཡིན་པར་གྲུབ་སྟེ། དེའང་རྒྱལ་སྲས་ཀྱི་ཞལ་ནས། མི་ང་མཚན་ལྡན་བླ་མ་ཡིན། མི་ང་ཟེར་ཡ་མཚན་གཙིགས་སུ་ཆེ། མི་ང་ཡི་བླ་མ་རྡོ་རྗེ་འཆང་། གྲུབ་ཐོབ་གླིང་ཆེན་རས་པ་ཡིན། ང་ཡི་སློབ་མ་སངས་རྒྱས་དངོས། ཁོ་བོ་དཔལ་ལྡན་རྒོད་ཚང་པ་ཞེས་གསུངས། དགེ་བའི་བཤེས་གཉེན་བྱང་ཆུབ་གླིང་པའི་ཞལ་ནས། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཐུབ་པ་ཆེན་པོ་ཆོས་ཀྱི་བདག། མཚན་ལྡན་བླ་མ་རྒོད་ཚང་པ། བསྟན་པའི་བདག་པོ་མིན་རེ་ཤི། ཞེས་གསུངས་པ་དང་། ཆོས་རྗེ་རིན་པོ་ཆེའང་མགོན་པོ་ཉིད་ཀྱིས་ཀྱང་། རྫོགས་པའི་སངས་རྒྱས་མི་གཟུགས་ཅན། རང་ལ་ཡོད་པའི་ཡེ་ཤེས་དེ། ལག་པའི་མཐིལ་བཞིན་ངོ་སྤྲོད་པ། ཆོས་རྗེ་བླ་མ་རྒོད་ཚང་པ། མི་བདག་ལ་ཐུགས་རྗེས་བཟུང་དུ་གསོལ། ཅེས་གསུངས། རྗེ་ཨུ་རྒྱན་པ་ཉིད་ཀྱིས་ཀྱང་རྗེ་རྒོད་ཚང་པ་ལ། རྗེ་ཉིད་རྗེ་བཙུན་མི་ལས་སྤྲུལ་པ་ལགས་སམ་ཞུས་པས། དེ་ལ་འགལ་བ་མེད། རང་གི་བརྒྱུད་པ་རང་གིས་འཛིན་དགོས་པ་ཡིན་ཅེས་གསུངས་པ་དང་། དེས་ན་བླ་མ་མཚན་ལྡན་དང་སློབ་མ་སྣོད་དང་ལྡན་པ་རྣམས་ཀྱིས་ཀྱང་རྗེ་རིན་པོ་ཆེ་ཉིད་ སངས་རྒྱས་དངོས་ཡིན་པར་གསུངས་ལ། རིགས་པས་ཀྱང་སངས་རྒྱས་ཡིན་པར་གྲུབ་སྟེ། སངས་རྒྱས་ཐུབ་པའི་བསྟན་པ་ལ་སངས་རྒྱས་ཉིད། སངས་རྒྱས་ཐུབ་པའི་བསྟན་པ་ལ་སངས་རྒྱས་ཉིད་རང་བྱོན་ནས་བསྟན་པ་སྐྱོང་བར་རིགས་ཀྱི། དེ་ཅིའི་ཕྱིར་ཞེ་ན། བསྟན་པ་གཅིག་ལ་སྟོན་པ་གཉིས་མི་ཡོང་བའི་ཕྱིར་རོ། དེས་ན་མཚན་ལྡན་གྱི་བླ་མ་དམ་པ་ཐམས་ཅད་སངས་རྒྱས་དངོས་ཡིན་པར་རིགས་ཏེ། མཚན་ཉིད་དང་ལྡན་པའི་བླ་མ་དེ་ཉིད་ཆོས་རྗེ་རྒོད་ཚང་པ་ཉིད་ཡིན། དེ་ལྟ་བུའི་བླ་མ་དེ་ཉིད་ནི་འགྲོ་བ་སེམས་ཅན་གྱི་སྐྱབས་མགོན། འགྲོ་བ་འདྲེན་པའི་བླ་མ། འགྲོ་བའི་མགོན་པོ་ཁོ་ན་ཡིན་ཏེ། དེ་ཡིན་པར་སྒྱུ་འཕྲུལ་དྲ་བ་ལས། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག་སངས་རྒྱས་སྤྲུལ་པའི་རྒྱུད་འཆང་བ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་འགྱེད། ཇི་བཞིན་འགྲོ་བའི་དོན་བྱེད་པ། ཞེས་གསུངས་པ་ཡིན་ཏེ། དེས་ན་སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག་ཅེས་པ་སྤྲུལ་པའི་རིགས་ལ་བཟོ་ཡི་སྤྲུལ་པ། སྐྱེ་བའི་སྤྲུལ་པ། མཆོག་གི་སྤྲུལ་པ་གསུམ་ཡིན་པ་ལ། བླ་མ་མཚན་ཉིད་དང་ལྡན་པ་རྣམས་ནི་མཆོག་གི་སྤྲུལ་པའི་རིགས་སོ། སངས་རྒྱས་སྤྲུལ་པའི་རྒྱུད་འཆང་བ་ཞེས་པ་ནི་དེ་ཡང་རྫོགས་པའི་སངས་རྒྱས་ཉིད་སངས་རྒྱས་ནས་དབྱིངས་འོད་གསལ་གྱི་ངང་ནས་གང་ལ་གང་འདུལ་གྱི་སྐུ་རུ་སྤྲུལ་ནས་སྤྲུལ་པའི་རྒྱུད་པ། སྤྲུལ་པའི་རྒྱུད་མ་ཆད་པར་སེམས་ཅན་གྱི་དོན་ཁོ་ན་མཛད་པ་ཡིན། དེས་ན་བླ་མ་སངས་རྒྱས་སྤྲུལ་པའི་སྐུ་འདི་རྣམས་ཀྱང་རྒྱུན་མ་ཆད་པར་གཅིག་གིས་གཅིག་ལ་བརྒྱུད་དེ་སངས་རྒྱས་རྒྱུད་མ་ཆད་པར་བྱོན་པ་ཡིན་ནོ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་འགྱེད་ཅེས་པ་ནི་དེ་ཡང་ཆོས་རྗེ་རྒོད་ཚང་པ་དེ་ཉིད་ཀྱང་སངས་རྒྱས་ཐུབ་པ་དང་བདེ་མཆོག་དང་དགྱེས་རྡོར་དང་རྒྱལ་བ་རིགས་ལྔ་ལ་སོགས་པ་དང་དཔའ་བོ་མཁའ་འགྲོ་ཆོས་སྐྱོང་ལ་སོགས་པ་རྣམས་སུ་སྤྲུལ་ནས་འགྲོ་བ་སེམས་ཅན་གྱི་དོན་མཚམས་མེད་པ་མཛད་པ་ཡིན། ཇི་བཞིན་འགྲོ་བའི་དོན་བྱེད་པ་ཞེས་པ་དེ་ཡང་དེ་ལྟ་བུའི་སྤྲུལ་པའི་སྐུ་རྣམས་ཀྱིས་འགྲོ་བ་སེམས་ཅན་པའི་དོན་ཁོ་ན་མཛད་པའི་དོན་ཡིན་ཏེ། རྗེ་རྒོད་ཚང་པ་ཉིད་ཀྱིས་ཀྱང་དང་པོ་ཆུང་ཆུང་ནས་ཏེ་མཐར་མཛད་པ་རྫོགས་རྫོགས་ཀྱི་བར་ལ་འགྲོ་བ་སེམས་ཅན་པའི་དོན་འབའ་ཞིག་མཛད་དེ། དེས་ན་ཆོས་རྗེ་རྒོད་ཚང་པ་ཉིད་སངས་རྒྱས་དངོས་ཡིན་ཞིང་། དེ་ལྟ་བུའི་བླ་མ་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་དང་སྐྱབས་ཡིན་ཞིང་སེམས་ཅན་གྱི་དོན་ཁོ་ན་མཛད་པའི་རྣམ་པར་ཐར་པ་ཆེ་བརྗོད་འགྲེལ་བཤད་རྒྱས་པར་སྟོན་པ་ནི་འདི་ལྟར་རོ། ཨེ་མ་ཧོ། མཁའ་མཉམ་འགྲོ་བའི་དཔལ་མགོན་དམ་པར་གྱུར་པ་རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེ་ཞེས་བྱ་བ་ལྷ་དང་བཅས་པའི་འཇིག་རྟེན་དུ་ཡོངས་སུ་གྲགས་པའི་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་དེ་ཉིད་སྙིགས་དུས་འགྲོ་བ་རྣམས་ཀྱི་དཔལ་མགོན་དུ་བྱོན་ཏེ། དེ་ཡང་དང་པོ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི་དགོངས་དོན་མ་ལུས་པ་ཐུགས་སུ་ཆུད་པའི་ཤེས་བྱའི་ཆོས་ལ་རྨོངས་པའི་དྲི་མ་ཐམས་ཅད་དང་བྲལ་བའི་ཇི་སྙེད་མཁྱེན་པའི་ཆོས་ལ་མཁྱེན་པ་ཕྱོགས་མེད་དུ་རྒྱས་པའི་མང་ཐོས་མཁས་པ་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ། སྐྱོ་ཤས་དང་ངེས་འབྱུང་གི་སྒོ་ནས་ཐུགས་དམ་12་གོ་ཆ་དང་13་མཐར་ཕྱིན་ནས། སྟོང་ཉིད་སྙིང་རྗེ་མངོན་དུ་གྱུར་ཅིང་ཆོས་རྣམས་ཟད་སར་བསྐྱལ་ནས། ཚད་མེད་ཀྱི་ཐུགས་རྗེས་འགྲོ་ཀུན་འཁོར་བ་ནས་འདྲེན་པའི་དེད་དཔོན་ཆེན་པོ། ཟབ་ལམ་བླ་མའི་མོས་གུས་ལ་རྩེ་གཅིག་ཏུ་གནད་དུ་བསྣུན་པའི་ཉེས་སྐྱོན་ཐམས་ཅད་རྫོགས་ནས། གང་ཤར་གྱི་སྣང་བ་ལ་སྤང་བླང་དགག་སྒྲུབ་མེད་པར་གང་ཤར་གྱིས་ཆོག་པ། གདེང་ལྡན་རྟོགས་པའི་རྒྱལ་པོ་རྣམས་ཀྱི་གཙུག་རྒྱན། སྙིགས་མ་ལྔ་བདོ་བའི་དུས་འདིར་སྒྲུབ་པའི་རྒྱལ་མཚན་ལྷུར་མཛད་པའི་གངས་ཅན་གྱི་རྒྱུད་འདིར། སྒྲུབ་ཚུགས་ཉི་ཟླ་དང་མཉམ་པར་གྲགས་པའི་སྒྲུབ་བརྒྱུད་འཛིན་པ་ཀུན་གྱི་ནང་ནས་རྒྱལ་མཚན་གྱི་ཏོག་ལྟ་བུར་གྱུར་པ། དགའ་བ་བཞི། དགའ་བ་བཞི་གསུམ་12་ཀྱི་དོན་ལ་གཞོལ་བའི་འབྲས་བུ་རྟགས་10་དང་ཡོན་ཏན་བརྒྱད་ལ་དབང་ཐོབ་པའི་ཏིང་ངེ་འཛིན་གྱི་སྒོ་མི་འདྲ་བ་དུ་མ་འགྱེད་ཅིང་མཁྱེན་གཉིས་ཀྱི་སྒོ་ནས་སྐྱེ་དགུ་རྣམས་ཀྱི་ཆོས་ལ་རྨོངས་པའི་མ་རིག་པ་སེལ་བའི་ཡེ་ཤེས་ཀྱི་སྒྲོན་མེ་ཆེན་པོ། མཐར་གྲུབ་འབྲས་ཀྱི་སྒོ་ནས་བསྟན་པ་ལ་བྱ་བ་བྱ་ཞིང་སྐལ་ལྡན་གྱི་གང་ཟག་རྣམས་སྨིན་གྲོལ་གྱི་ལམ་ལ་འགོད་པའི་སྤྲུལ་སྐུ་ཆེན་པོར་གྱུར་པ། མདོར་ན། སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་སྟོབས་བཅུའི་དབང་ཕྱུག་རྒྱལ་བ་གཉིས་པ་རྒོད་ཚང་པ་མགོན་པོ་རྡོ་རྗེ་ཞེས་མཚན་ཉི་ཟླ་ལྟར་གྲགས་པ་དེ་ཉིད་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་ཐར་ ཡ་མཚན་ཞིང་ངོ་མཚར་བ་རྨད་དུ་བྱུང་བའི་ཡོན་ཏན་རྒྱ་མཚོའི་ཚོགས་རྣམས་རྒྱལ་བ་རྒྱ་མཚོའི་ཡན་ལག་60་ལ་སོགས་པའི་གསུང་དབྱངས་རྒྱ་མཚོས་བསྐལ་པ་རྒྱ་མཚོར་གསུངས་ཀྱང་ཟད་པར་མི་འགྱུར་ན། བདག་ཅག་ལ་སོགས་པའི་རྨོངས་པ་རྒྱ་མཚོའི་སྤྱོད་ཡུལ་ག་ལ་མཆིས། འོན་ཀྱང་ཚུར་མཐོང་གདུལ་བྱའི་སྣང་ངོར་བྱོན་པའི་རྣམ་ཐར་ཐུགས་སྲས་རྣམས་ཀྱིས་མཛད་པའི་ནང་ནས་རགས་བསྡུས་ཤིག་ཕྱོགས་གཅིག་ཏུ་བཀོད་པའི་རྣམ་ཐར་བསམ་གྱིས་མི་ཁྱབ་པའི་རྒྱ་མཚོ་ཆེན་པོར་དད་གུས་ཀྱི་གྲུ་ཆེན་སྦྱར་ཏེ། ལུང་རིགས་ཀྱི་དེད་དཔོན་ཆེན་པོ་བཞུགས་ནས། གནས་སྐབས་དང་མཐར་ཐུག་གི་དགོས་འདོད་མ་ལུས་པར་འབྱུང་བའི་ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོ་ལེན་པར་བྱེད་པ་ལ་སྤྱི་དོན་རྣམ་པ་གཉིས་ཏེ། ཐུན་མོང་གི་མཛད་པ་དང་ཐུན་མོང་མ་ཡིན་པ་མཆོག་གི་མཛད་པ་གཉིས་ལ། གཅིག་ཐུན་མོང་གི་མཛད་པ། དང་པོ་ཐུན་མོང་གི་མཛད་པ་ལ་གསུམ། ཞིང་གང་དུ་བྱོན་ཞིང་ངོ་མཚར་བའི་ལྟས་དང་བཅས་སྐུ་འཁྲུངས་ནས་ཡུམ་གྱིས་བོར་ཏེ་འོ་བརྒྱལ་ཅུང་བཞེས་ཚུལ། འཇིག་རྟེན་གྱི་སྣང་བ་དང་མཐུན་ཕྱིར་གླུ་གར་བྲོ་གསུམ་གྱི་སྣང་བ་རོལ་མོར་གྱུར་ནས་མྱ་ངན་ཅན་རྣམས་ཀྱི་སྡུག་བསྔལ་བསལ་ཞིང་པགས་གཞིའི་མཛད་ཚུལ། སྔོན་སྦྱངས་ལས་འཕྲོ་སད་ནས་ཤེས་བྱའི་སྒྲོ་འདོགས་བཅད་ཕྱིར་ཐོས་པ་མཛད་ཚུལ་དང་གསུམ་ལ། སྐུ་འཁྲུངས་ནས་འོ་བརྒྱལ་ཅུང་ཟད་བཞེས་ཚུལ། དང་པོ་ཞིང་གང་དུ་བྱོན་ཞིང་ངོ་མཚར་བའི་ལྟས་དང་བཅས་སྐུ་འཁྲུངས་ནས་ཡུམ་གྱིས་བོར་ནས་འོ་བརྒྱལ་ཅུང་ཟད་བཞེས་ཚུལ་ནི། དེ་ལ་ཆོས་རྗེ་རྒོད་ཚང་པ་མགོན་པོ་རྡོ་རྗེ་ཞེས་བྱ་བ་འགྲོ་བ་རྣམས་ཀྱི་དཔལ་མགོན་དེ་ཉིད། གདུལ་བྱ་བྱིས་པ་ཐེ་ཚོམ་ཅན་དེ་རྣམས་ཀྱི་བློ་དང་བསྟུན་ནས། སྐུ་སྐྱེ་རང་རྒྱུད་པར་བཟུང་ནས་དཀའ་བ་སྤྱད་པ་ནི་དཔག་ཏུ་མེད་ལ། ད་རེས་གཟུགས་སྐུ་འགྲོ་བའི་དོན་ལ་བྱོན་པའི་སྐུ་ཡི་སྐྱེ་བ་འདི་ཉིད་ཞིང་གང་དུ་བྱོན་པའི་གནས་ནི། སྤྱིར་མི་མཇེད་འཇིག་རྟེན་གྱི་ཞིང་ཁམས། དེ་ལ་ཡང་གླིང་བཞི་རིགས་མི་འདྲ་བ་མང་པོ་ཡོད་པའི་ནང་ནས་ཀྱང་ད་ལྟའི་གླིང་བཞི་པ་འདི། དེ་ཡི་ནང་ནས་ཀྱང་ལྷོ་འཛམ་བུ་གླིང་། དེ་ཡི་ནང་ནས་ཀྱང་ལྷོ་བོད་གཉིས་ཀྱི་སོ་མཚམས་ལྷོ་བྲག་ཅེས་བྱ་བ། རྗེ་མར་པ་ལོ་ཙཱ་དང་གནུབས་ནམ་མཁའི་སྙིང་པོ་ལ་སོགས་པ་མཁས་གྲུབ་མང་པོ་སྐུ་འཁྲུངས་ས། སྒྲ་ཚད་ལ་སོགས་པ་རིག་པའི་གནས་ལྔ། འདུལ་བ་ལ་སོགས་པའི་སྡེ་སྣོད་གསུམ། བྱ་སྤྱོད་ལ་སོགས་པ་རྒྱུད་སྡེ་བཞི་ཡི་ཉན་བཤད་དར་བའི་ས་ཕྱོགས། དོལ་ཆུང་གྲོག་པོ་སྔོན་པོའི་ལུང་པ་ཁྲ་ཞེས་པ་དེ་ཉིད་དུ་བྱོན་པ་ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།